དེ་ནས་བཟུང་སྟེ་ད་ཅི་ཟེར་གི་རེད། རང་མེད་ཞིག་གི་ཅི་སངས་རྒྱས་ཀྱི་བསམ་པ་མེད་ལེ་རེད་སོང་། དེའི་ས་མཚམས་ལ་བརྩི། ཨོ་རེད་གི། དེ་ནས་དེ་འདྲ་རེད། དེ་ནས་དེའི་རྗེས་ནས་ད་ང་རང་གི་ཤ་ཉེ་དེ་གི་ཧ་གོ་འདུག་རེད། ན་ས་ཡ་ལ་དེ་གོ་འདུག་ར་རེད། ཁྲིན་ཏུ་ཡ་མཁན་དེ་པད་མ་ནོར་བུ་ཟེར་རེད། དེ་གི་ད་ཁྱེད་རང་སྨན་ལེན་ས་ཅི་འཇོག་བྱེད་དགོས་རེད་མེད། གཟུགས་པོ་དེ་སྡུག་རུ་སྡུག་རུ་འགྲོ་རེད། ཡིན་གཅིག་མིན་གཉིས་ཁྱེད་སྨན་ལེན་ས་སོང་ཟེར་ནམ་ཡིན་ན་ང་ཁ་པར་རྒྱག་འདུག་རེད། དེ་ང་དེ་དུས་འགྲོ་ཤེས་མ་རེད། སྨན་པ་ལ་སྐད་ཆ་བཤད་དགོས་ན་གཅིག་ནི་བཤད་ཕོད་གི་མེད། གཉིས་ནི་ངོ་ཚ། འགྲོ་ས་འདུག་ས་དེ་ཚོ་མི་ཤེས། འདི་རྩ་བ་ཉིད་ནས་རང་མགོ་ཐོན་མཁན་མེད་ཀྱི་མ་རེད། དེ་ནི་ངའི་ཤ་ཉེ་དེ་གིས་ད་ཁོ་ཕ་ཡུལ་ལ་བརྩེ་དགོས། ཁྱེད་ལ་རོགས་པ་བྱེད། ངེད་གཉིས་ཀ་སྨན་ཁང་ནང་འཇམ་དར་ལ་སྨན་ལེན་ས་འགྲོ་ཟེར་དེ་འདྲ་ཟེར། ད་དེ་མཚམས་གཅིག་ལ་ཁོ་རང་རྒན་ཁ་ཅིག་ལ་ཁོ་ངའི་ཕ་ཡུལ་ལ་དགོངས་འདི་ནས་ངེད་གཉིས་སྨན་ལེན་ས་སོང་ཡིན། ད་སྨན་ལེན་ས་ལ་འགྲོ་དུས་ཡང་དཀའ་ཁག་མང་པོ་ཡོད་རེད་ཡ། ང་སྤྱིར་བཏང་ནམ་ཡིན་ན་ཅིག་དཀའ་ཁག་འདྲ་ཡོད་འདུག་མཁན་དེ་འདྲ་ཅིག་ཡིན་རེད། དེའི་སྐབས་སུ་ཅིག་ད་སྒོར་མོ་དང་དེ་ཚོ་གི་ཐོག་ནས་ཡིན་ན་ཅིག་ངའི་ཚང་གི་ཁྱིམ་ཚང་དེ་ཆ་རྐྱེན་ཡག་པོ་ཡོད་མ་རེད། དེའི་རྐྱེན་གྱིས་ད་ཁོ་སྨན་ལེན་ས་འགྲོ་ཟེར་གི་འདུག་ང་ལོ་ཐོག་ལ་སྒོར་མོ་1000་ཟེར་ནས་ཡང་འཁུར་གྱི་མི་འདུག་ངོ་མས། ད་ནད་ཡོད་མཁན་མི་གཅིག་ལ་ཆ་མཚོན་ན་ཅིག་དཀའ་ཁག་དེ་འདྲ་མིན་སྣ་ཚོགས་འདུག་བ། མི་གཅིག་ནི་མི་གི་མཐོང་ཆུང་བཟོ་ས། གཉིས་ནི་རང་གི་སེམས་སྡུག་གསུམ་ནི་འཚོ་བ་གི་དེ་ཚོ་དཀའ་ཁག་དེ་འདྲ་ཡིན་འདུག་དེའི་སྐབས་སུ་ཡང་སྨན་ལེན་ས་འགྲོ་རན་དུས་སྒོར་མོ་1000་མི་འཁུར་གྱི་མི་འདུག་ད་ཐབས་ཤེས་གཞན་དག་མི་འདུག་དེ་ཡིན་དུས་ང་རང་ལ་འོ་ལ་ཁྱོད་ད་ལྟ་གྱོན་འདུག་ཅིག་དེ་འདྲ་ཅིག་ཡོད། ཟླ་གཅིག་ཟེར་གྱི་སྔ་ནས་ཉོ་མཁན་ཡིན། སྒོར་མོ་600་ཟེར་གྱི་ཡིན། ད་དེ་ང་རང་གི་ཕ་ཡུལ་གྱི་མི་དེ་ཚོ་ལ་ཅིག་ཉོ་རོགས་ཅིག་ཟེར་ཨ་ཡུ་ཨ་ཤེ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 ་དུས་མི་མང་པོ་ཅིག་གིས་ཉོ་མི་འདུག་སྒོར་མོ་100་ཡིན་ཟེར་གི་འདུག་50་ཡིན་ཟེར་གི་འདུག་དེ་འདྲ་ཟེར། མི་གཅིག་གིས་ད་150་ཟེར་ཡིན་ཟེར། དེ་ང་གཉིས་ཕར་ཞིག་ཚུར་ཞིག་སྒོར་མོ་170་ཟེར་ཅིག་ཁུག་དེ། དེ་ཁུག་སྒོར་མོ་600་རེད་མ་གི་ལ་ཅིག་ལ་སྒོར་མོ་170་ཟེར་ཞིག་ཅིག་བཙོང་། དེ་ནས་ཆན་དང་སྒོར་མོ་1200་ཟེར་ཞིག་ཁུར། དེ་ང་གཉིས་ངའི་རོགས་པ་དེ་ང་གཉིས་འཇམ་དར་སོང་ཡིན། འཇམ་དར་ལ་སྨན་ལེན་ས་འགྲོ་དུས། སྨན་ཁང་དེ་མི་ཤེས། འདི་ང་གཉིས་རབ་ཀྱི་ཨ་རྒྱུགས་ཤིག་རྒྱུགས་ཤིག་ད་ང་མ་སྨན་ཁང་དེ་རྙེད་དེ། དེ་ང་ཨེ་ཙི་གི་ནད་དེ་ན་ཚར་རེད། དེ་ནས་སྨན་ཅིག་སྤྲད་རོགས་གྱིས་ཟེར་ངའི་ཤ་ཉེ་གིས་བཤད་ཐལ་ཏེ། སྨན་ཁང་ནང་དེ་ན་ལས་རྒད་པོ་ཅིག་གི་ལོ་40་གྲངས་ཚར་རེད་ཚ་གི་མི་ཞིག་གི་དེ་གི་ཨེ་ཙི་ན་ན་སྡུག་སྦྱོང་རེད་ཟེར། འགྲོ་ལུགས་འདུག་སྟངས་མི་ཉིད་དེ་མི་ཤེས། ད་ཁྱེད་དེ་འདྲ་རེད། ད་བྱ་བྱེད་པ་ངན་པ་ལས་ས་ནི་མཇུག་འབྲས་ངན་པ་གང་རེད་ཟེར། བཤད་བཤད་ལུང་པ་གི་སྟོང་ལ་ཡིན་མི་ཟེར། སྨན་སྤྲད་རྒྱུ་དེ་བསམ་ན་ཁོ་རང་མི་འདུག་ད་དེ་ངའི་ཤ་ཉེ་དེ་གི་རྒྱ་ཡིག་རྒྱ་སྐད་དུས་སུ་ཤེས་རེད། ཁོ་རེ་ནད་པ་ལ་སྨན་པ་གི་མཐོང་ཆུང་བྱས་ན་རྒྱ་སྐད་ཀྱི་ཁྲིམས་འགལ་ཡིན་ལ་ཨེ་ཤེས་ཟེར་ཏེ། ཨོ་ད་རྒྱ་ལ་ཐུག་ན་ཐུག་བལ་ལ་ཐུག་ན་ཐུག་གང་ལྟར་ཅི་རེད་ཅི་མ་འཇག་གི་རེད། འགྲོ་མ་ཤེས་གི་རེད། འདུག་མ་ཤེས་གི་རེད། འཇམ་དང་གཞན་གྱི་ནང་ནས་ད་དེ་འདྲ་ནད་བཙོག་པ་ན་གི་ཆེ་རིགས་རེད་ཟེར། ང་ཡིན་མི་ཟེར་ཡས་མ་རེད་ཟེར་འདྲ་ལ་ལ་སེམས་འདིར་བཤད་བཤད་གཏོང་ཐུབ། དེ་ནས་འུ་ཐུག་དེ་ད་ང་མི་ནད་དེ་ནི་སྨན་པ་ཁོང་སྙད་བཀོད་འདུག་ས་ཅིག་ཡིན་ས་རེད་བསམ་བསམ་ན་སྣང་བ་ཅིག་ཤར་སོང་། དེ་སྨན་རག་མ་ཐེ་ཡ། དེ་ནས་རག་མ་ཐེ་ཡ། དེ་ངའི་ཤ་ཉེ་གི་ད་ཅི་དགོས་རེད་གང་དགོས་རེད་ཟེར་ཕར་ཡར་འདྲ་བྱ་ཐེ་ཡ། དེ་འོ་འཇམ་དར་སྨན་ཡས་མ་རེད། ཆབ་མདོ་ལ་ལེན་ས་འགྲོ་དགོས་རེད་ཟེར། དེ་རྒད་པོ་དེ་གི་ཐག་ལ་དེ་འདྲ་ཅིག་ཟེར་རོགས་བྱས། དེ་ང་གཉིས་ཡོང་དེ་ཕྱི་ཉིན་དེ་ན་ལ་ཆབ་མདོ་སོང་ཡིན། ཆབ་མདོ་ལ་འགྲོ་དགོས་དུས་དེ་ནས་སྨན་ཁང་དེ་མི་རྙེད་རག་ཅིག་རྒྱུག་རྒྱུག་རྒྱུག་ད་ང་མ་སྨན་ཁང་དེ་རག་ཐེ་ཡ་དེ། ད་སྨན་དེ་འདྲ་ཅིག་སྤྲད་རོགས་གྱིས་མེད་ཨེ་ཙི་ན་ཐ་རེད་ཟེར་ངའི་ཤ་ཉེ་གི་ཕར་བཤད་ཐེ་ཡ་དེ། དེའི་ནང་མ་དེ། རྒན་མོ་སྨན་པ་ཅིག་གི་མཚང་ལག་འདྲ་ཅིག་ཟེར། དེའི་སྐབས་སུ་ད་མཚང་ལག་འདྲ་ཅིག་ཟེར་ད། རྒན་མོ་འཇིགས་པ་ཅིག་གི་བཟང་བ་ཅིག་བཤད་བཤད་རྐང་གཅིག་མི་གཏོང་དུ། ཡག་པོ་ཅང་ཅང་བཤད་དེ་ནི་སྨན་ལྷ་ས་ལ་ཡོད་རེད་མི་ཟེར། ཆབ་མདོ་ལ་ཡོད་མ་རེད་ཟེར། རྩ་བ་ཉིད་ནས་སྨན་རག་མ་ཐེ་འོང་། ད་ངུ་མི་བསམ་དུས་ཅི་ཡོད་དེ། ད་གཅིག་ནི་སྒོར་མོ་ཡོད་མ་རེད་ང་། གཉིས་ནི་ལྷ་ས་འགྲོ་དགོས་ན་ཡང་ང་འགྲོ་ཤེས་མ་རེད། འགྲོ་བ་མ་རེད། དེའི་སྐབས་སུ་ང་ལྷ་ས་འགྲོ་མྱོང་མ་ང་། ད་དཔེ་མ་སྲིད་པ་གི་སྡུག་བསྔལ་ཆེན་པོ་རེད། ད་ངུ་མི་ཤི་ཤི་ད་སྐད་ཀྱི་མི་དེ་ལ་སྣང་ཡ་མི་འདུག་བསམ་ཞིང་། ད་འཇམ་དར་སྨན་མི་ལེན་གཅིག་ཆབ་མདོ་ལ་མི་ལེན་གཉིས་ཀྱི། ད་ངུ་མི་ཤི་ཤི་ད་ད་ཤི་རྒྱུ་ལ་སྣང་ཡ་མི་འདུག་བསམ་བསམ་འདྲ་དེ་འདྲ་ཅིག་བྱུང་སོང་། ཅིག་ངུ་ཁ་ཡིན་ང་། ངའི་ཤ་ཉེ་གི་བཤད་བཤད་དུང་མ་གི་གཏོང་དུ་ད་ཁྱེད་ཁོར་སྨན་ཅིག་མི་ལེན་གྱི་དེ་རེད། ད་ངེད་གཉིས་ཐུག་ཐུག་ན་ལྷ་སར་བུད་འདྲ། དེ་འདྲ་ངུ་དགོས་མ་རེད་ཟེར་ང་ལ་བཤད་བཤད་གཏོང་དུ་དེ་ང་རབ་ཅིག་ངུ་ཁ་ཡིན། ད་ཁོ་ལྷ་ས་འགྲོ་དགོས་ཟེར། ད་སྨན་མ་ཐུག་ན་ཤི་རེད་ཡ། དེ་ལྷ་ས་ཡིན་གཅིག་མིན་གཉིས་འགྲོ་དགོས་ཟེར། ད་ང་ལ་དངུལ་མེད་ཟེར། སྒོར་མོ་1200་ཟེར་ཡ་ཁའི་ནང་དེ་ནང་ལ། ད་ཕལ་ཆེར་ཟེར་ད་རེད། སྒོར་མོ་200 300་གྱི་མི་ལྷག་པ་མ་རེད། ད་ཁོ་འགྲོ་དགོས་རེད་ཟེར། ཡིན་གཅིག་མིན་གཉིས་ལྷ་ས་འགྲོ་དགོས་རེད་ཟེར། དེ་ནས་ངེད་གཉིས་ཁོ་ལ་སྒོར་མོ་4000 500། དེ་མ་ཟད་པ་དེ་ལ་ཁོ་རོགས་པ་བཟོ། ཁོ་རིག་འགྲོ་དངུལ་དེ་གཏོང་བྱེད་ཟེར། ད་ནི་ཨོ་ཡ་ཟེར་དེ་ནས་འགྲོ་རྒྱུ་རེད། དེ་ངེད་གཉིས་དགོང་མོ་དེ་ན་ལས་གླ་གཏོང་གློག་འཁོར་ཅིག་བཏང་མི་སྲིད་གང་ཡང་དེ་ལྷ་སར་འགྲོ་མཁན་ཡིན་ཁོ་ཞིག་ནོ། ཆུ་ཚོད་3་པ་གིན་ལ་འགྲོ་ཡིན་ཟེར། མི་རེ་རེ་གི་སྒོར་མོ་200་རེ་ཡ་གཅིག་ཁུར་ཤོག་ཟེར། ཨོ་ཡ་ཟེར་སྒོར་མོ་400་སྤྲད་མཁན་ངེད་གཉིས། ད་ཆུ་ཚོད་3་པ་གིན་ལ་འགྲོ་རྒྱུ་ཁྲིད་ཟེར་བཤད་རེད་ཡ་དེ། དེ་ཁོ་ལ་ཁ་པར་ཅིག་ཡོད་རེད། ཁ་པར་ཀུ་ཤུ་3་པ་ཟེར་མི་ཅིག་རྒྱ་ལུ་ལུ་འདྲ་རེད་ཟེར་གི་དེ་འདྲ་ཁ་པར་ཅིག་ཡོད། ཨོ་དེ་འདྲ་ཅིག་ཡོད་དེ། ད་ཁོ་སང་ཉིན་ཆུ་ཚོད་10་པ་གིན་ལ། 10་པ་བྱས་ན་3་པ་གིན་ལ། མཚན་མོ་3་པ་གིན་ལ་ཁ་པར་གི་སྒྲ་གྲགས་མི་བྱས་ཡོད། ད་དེ་དུས་ངེད་གཉིས་ལངས་དགོས་རེད་ཟེར། ཨོ་ཡ་ཟེར། ད་ངེད་གཉིས་གཅིག་གཉིས་ཁ་བྱས་དེ་གང་དེ་ཁོ་ཁ་པར་ཁིང་དེ་མཚན་སྒོ་བརྒྱབ་སོང་ཟེར། ཁ་པར་ཁེངས་ནས་མཚན་སྒོ་བརྒྱབ་སོང་། ཆུ་ཚོད་3པ་གིན་ལ་སྒོ་ཁ་ག་ན་གྲོགས་རེད། ཁ་པར་རྐང་གཅིག་རེད་སོང་རེད་ཡ་དེ། གཉིད་ཅིག་སད་གི་འདུག་ཆུ་ཚོད་4པ་རེད་ཚར་སོང་། ད་དཔེ་མ་སྲིད་པ་གི་སྡུག་བསྔལ། དེ་ནས་དེའི་མི་དེ་ལ་ཁ་པར་ཅིག་བརྒྱབ་དུས་ནས། སྤུན་ཟླ་གཅིག་ཐང་ས་ལ་བཙལ་ཚར་གི་ཡིན་ཟེར། དེ་ཆབ་མདོ་གི་གནམ་ཐང་ས་ལ་ཁོ། ད་ངེད་གཉིས་སྒུག་བསྡད་མི་ཟེར་ཚ་སྒོར་མོ་400་སྤྲད་ཚར་ཡ་དེ། ངེད་གཉིས་དགོངས་ཡིན་ཟེར་གི་ཡ་དེ། དོ་ད་མགྱོགས་པ་བཙལ་ཤོག་དང་ཁོ་སྒུག་འདུག་ཟེར། དེ་ངེད་གཉིས་ཆབ་མདོ་ནས་གྲོང་ཁྱེར་ནང་ནས་གླ་གཏོང་གློག་འཁོར་གྱིས་སླེབས་ཟེར་གི་ཡ་དེ། ས་སྒོར་མོ་400་ཤོར་ཏེ་འོང་། སྒོར་མོ་400་ཤོར་ཏེ། ད་སྡུག་བསྔལ་དེ་དཔེ་མ་སྲིད་པ་ཞིག་རེད། ད་དངུལ་མེད་ལི་ཁ་དང་ནད་དེ་འདྲ་ཞིག་རེད། ནད་མེད་ལི་ཁ་ཡ་ལི་ཁ་དེ་ན་སྨན་མེད་རོ། ཡ་ད་འོང་དེ། ནང་ང་ལོང་གི་དེ་གྲ་སྒྲིག་བྱེད་དུས་ནས་ཁ་པར་སྒོ་བརྒྱབ། ད་ངོ་མའི་ལ་མོ་འགྲོ་བསམ་དེ་རང་གི་རང་ལ་ཡིད་ཆད་ནས། ད་ངོ་མའི་ལམ་འགྲོ་རྒྱལ་ས་མ་རེད་བསམ་བསམ་གི་སྣང་བ་ཞིག་བྱུང་འདི་ཤ་སེམས་ཕམ་འདི་ནས་ཅིག་ཆེ་ས་ཁུག་ད། ཕ་བའི་མགོ་མ་ཟེར་དེ་འདྲ་རེད། དེ་ད་ཤེས་མི་ཐུབ། ད་སྒོར་མོ་400་འོང་དེ་ན་བྱུང་དེ་ངའི་ཤ་ཉེ་གི་དངུལ་དེ་སྤྲད་རེད། ད་ངེད་གཉིས་དེ་འདྲ་ཞིག་བསགས་ཡིན། དེ་ནས་སྤུན་ཟླ་གཅིག་གྲངས་སླེབས་ཐོག་དེ། ད་ངེད་གཉིས་ལམ་རིང་ལམ་དེ་དེ་འདྲ་ཞིག་འགྲོ་གི་འདུག་ད་ཉི་ཁྲི། ཉི་ཁྲི་ཟེར་ན་ད་གྲྭ་མོ་ཟེར་ས་དེ་ན་ལ་བཙལ་དེ། དེ་ན་བཙལ་འགྲོ་དུས་ད། སེམས་སྡུག་བྱེད་རྒྱུ་མ་རེད་ཁོ། ཁྲིན་ཏུའུ་ལ་ལས་ཀ་དེ་ཚོ་རྒྱུན་གཏན་ཡིན་ར་དེ་ཁོ་ཟླ་ཕོགས་རྒྱག་དགོས་རེད། ད་ཉི་མ་ཚོ་ཅིག་བསྡད་ཟླ་ཕོགས་རྒྱག་དགོས་རེད། དེ་ཚོ་སྒོར་མོ་4000་5000་ཁོ་ལ་ཡོད་འདུག་རེད། ཁྱོད་སེམས་ནད་དགོས་མ་རེད། འདྲ་མི་འདྲ་དྲན་དགོས་མ་རེད་ཟེར་ང་། ད་དེ་ནས་ངེད་གཉིས་སྐྱིད་པོ་ཅིག་འདུག་དགོས་རེད་ཟེར་ཁོ་ཟ་མ་ཟ་ས་ཅིག་ཁྲིད་འགྲོ་དང་། ད་མི་རེ་སྒོར་མོ་50་རེ་དགོས་དང་། ད་ང་མི་དངུལ་མེད་འདུག་ཁ་ཐ་ན་ལ་ད་ཟ་མ་རེ་ཐེངས་མ་རེ་ལ་སྒོར་མོ་50་ཟེར་ཏེ། ད་དེ། སྡུག་པོ་བྱས་ཏེ་བསམ་འདིར་ང་རིག་དེ་ན་སེམས་ན་ཤོར་འདུག་རེད། ཁོ་ང་སེམས་གསོ་བྱེད་ཡིན་ཟེར་ཟ་མ་ཟ་ས་ཁྲིད་འདུག་རེད། ད་ངེད་གཉིས་སྒོར་མོ་50་རེ་50་རེ་ཡིན། ད་དེ་རིང་ཁ་སང་ད་དུང་འདི་རང་འདོན་རྒྱག་ཁོ་འདི་ཡིན་ཟེར་རྩི་དྲུག་ཚལ་འདི་འདྲ་ཟ་ས་ཅིག་ལ་སོང་ཡིན། སྒོར་མོ་50་རེ་དགོས་འདུག་ད་དེའི་སྐབས་སུ་སྒོར་མོ་50་ཟེར་དུས་དཔེ་མ་སྲིད་པ་ཆེན་པོ་རེད། ཉིད་དུ་ཡིན། སེམས་ན་ཤོར་འདུག་ད་ང་དེའི་ཟ་མ་དེ་སྤྲོ་ཞིམ་སྣང་མ་བྱུང་ཡང་སེམས་སྒོར་མོ་དེ་ལ་སེམས་ན་ཤོར། དངུལ་མེད་འདུག་དུས་ད་སྒོར་མོ་50་དེ་འཕྲོ་བརླག་བྱས་དེ་ཡིན་འདྲ་བསམ་ནས། དེ་འདྲ་རེད། དེ་ངེད་གཉིས་ལྷ་ས་ལ་སོང་ཡིན། ལྷ་ས་ལ་འགྲོ་ཚར་དུས་སྨན་ཁང་ནང་ལ་ཡང་སྨན་ཁང་དེ་མི་རྙེད། རྒྱུག་རྒྱུག་རྒྱུག་ཐག་སྔ་མ་རེ་རེ་སྨན་ཁང་ནང་འགྲོ་ཚར་དུས། ད་གཏན་འཁེལ་བྱེད་ཀྱི་ཡིག་ཆ་ཅིག་ཡོད་རེད། དེ་ཆབ་མདོ་ན་ཁོ་མིན་སྨན་ལས་མ་རེད། རྩ་བ་ཉིད་ནས་སྨན་རག་མ་དེ་འོང་། སྨན་རྩ་བ་ཉིད་ནས་རག་མ་དེ་དེར་ཆབ་མདོ་སྨན་པ་དེ་ལ་མ་ཁ་པར་བརྒྱབ་དུས། འོ་ཆབ་མདོ་ན་ཨ་ཁུ་ཆོག་རེད་ཟེར། དེ་གླ་གཏོང་གློག་འཁོར་ཅིག་ལ་བསྐུར། ཉི་མ་གཉིས་གསུམ་གྱི་སྒུག་འདུག་གོ། གསུམ་བཞི་ཙམ་གྱི་སྒུག་འདུག་གོ། ད་ནི་གཞི་ནས་བརྟག་དཔྱད་བྱས་ལྷ་ས་ནས་ཡག་པོ་བཟོ་རོགས་བྱེད་ད་ལེ། ད་གློ་བ་དང་མཆིན་པ་དང་དེ་ཚོ་ལ་གནད་དོན་འཛིན་ཟེར་གོ། སྨན་རྩ་བ་ཉིད་ནས་འཐུང་མི་ལོ། ཟླ་གཉིས་ལ་སྨན་བཅོས་བྱེད་དགོས་འདུག་ཟེར། ད་ངོ་མས་ལྷ་ས་ལ་སྒུག་འདུག་གོ་ན་རེ། འདུག་འདུག་རྫས་མེད། སྒོར་མོ་མེད། གཅིག་ནི་འདུག་ས་མེད། ད་ག་རེ་བྱེད་དགོས་ན་བསམ། ད་ངོ་མས་སྨན་ལེན་རྒྱུ་གི་རེ་བ་བྱེད་ས་མེད་བསམ། འདི་ནི་ཡིད་དུ་མ་གི་བྱས་དེ་ཡ་ད་ངའི་ཤ་ཉེ་གི་ཡིན་གཅིག་མིན་གཉིས་སྨན་ཉོ་དགོས་ཟེར། མཆིན་པ་གི་སྨན་དང་གློ་བ་གི་སྨན་དེ་ཚོ་ཉོ་ནས། སྒོར་མོ་300་400་ཅིག་གི་ཉོ་ལ། འཐུང་གི་ཡིན། དེ་ངེད་གཉིས་དེ་འདྲ་དེ་འདྲ་ཞིག་བསྡད། ཉི་མ་ཕལ་ཆེར་15་ཙམ་བསྡད་མཁན་ཡང་དེ་ཕལ་ཆེར་ངའི་ཤ་ཉེ་དེ་ལ་ཁྲིན་ཏུའུ་ལ་ལས་ཀ་ལས་མི་ཤོག་ཟེར། ཁ་པར་བརྒྱབ་འདི་མ་རྩ་ཁེལ་མི་ཉན། དེ་ཁོ་ལ་རྗེས་ཟླ་ཕོགས་ཅིག་རྒྱག་ཤོག་དེ་ཞིག་དེ་ད་ཁོའི་ཆན་བཏབ་ན་སྒོར་མོ་10000་ཙམ་གྱི་ནང་ལ་ཁོ་མར་འགྲོ་དུས། གནམ་གྲུ་བདག་ལ་སྤྲད་ཀྱི་མིན་ཁོ། དེ་འདྲ་ཞིག་ཟེར་ཐལ་ད་ངེད་གཉིས། དེ་ང་སྨན་ལ་ལྷ་སར་ལྷག་སོང་རེད། ད་ལྷ་སར་ལྷག་འགྲོ་དུས། ད་ང་རའི་གྲོགས་པོ་ཅིག་ཡོད་རེད། དེ་ནང་ལ་ང་བསྡད་ཀྱི་ཡིན། ཕལ་ཆེར་ཉི་མ་12་13་ཙམ་ཡིན་འདུག་ནས། ང་ལ་ཨེ་ཙི་ཡོད་རེད་ཟེར་གྱི་འདྲ་ཅིག་ང་ཚོ་ཕ་ཡུལ་འདི་དེ་ཚོ་གི་བཤད་བསྡད་ཀྱི་དེ་ར་བེ་རེ་བེ་ཅིག་ཁོ་གོ་ཡོད་རེད། དེ་ནས་ཡིན་ནའང་བརྒྱ་ཆ་100་ཁོ་ཐག་ཆོད་ཡོད་མ། དེ་ནས་མཚམས་གཅིག་ལ་ངས་ཨེ་ཙི་སྐོར་འདྲ་དེ་འདྲ་བཤད་འདི་དུས་ཁོ་རང་ཤེས་ཟེར་དགོས་རེད་གི་ཅིག་དོགས་པ་འདྲ་ཆེན་པོ་ཟ་མི་འདུག་ཨེ་ཙི་ཡིན་ན་ནད་ཅིག་རེད། ཅི་ཧ་ལས་སྨན་ཟ་ཆོག་རེད་འདྲ་ཟེར་ཅིག་གཙང་མོ་གཙང་མོ་འདྲ་བཤད་འདི་དུས། མཚམས་གཅིག་ལ་ཉི་མ་12་13་ཙམ་རེད་ཚར་དུས་ངས་ཁོ་ལ་ཁོ་ང་ཨེ་ཙི་ན་ཐལ་དེ་བཤད་དེ་ཁོ་ཡིན་གྱི་མ་རེད་ཟེར་གྱིས། ཁོ་དེ་ནི་དོགས་པ་འདྲ་ཟ་དུས། ཨ་མིན་གྱི་ཅི་མིན་གི་ད་ཁྲིན་ཏུའུ་བརྟག་དཔྱད་བྱེད་མཁན་ཆབ་མདོར་བརྟག་དཔྱད་བྱེད་མཁན་ཨེ་ཙི་ན་ཐལ་རེད་ཟེར་དེ་བཤད། དེ་ནི་ང་གཉིས་ཡིད་མ་ཆེས་ན་ང་གཉིས་ལྷ་ས་གི་དེའི་མི་མང་སྨན་ཁང་གསུམ་པ་ནང་བརྟག་དཔྱད་ཅིག་འགྲོ་ཟེར། དེ་ཡང་ང་གཉིས་མཉམ་ལ་བརྟག་དཔྱད་ཅིག་སོང་གི། ས་རེ་ནས་ཡང་བརྟག་དཔྱད་ཅིག་འགྲོ་ལྟ་དགོས་རེད་ནས་སྨན་པས་ཨེ་ཙི་ན་དགོས་ཟེར་གསལ་པོ་བཤད་དེ། དེ་ནས་ཁོ་དེ་ཚེ་སྐྲག་ཚར་ཏེ། དེ་ནས་ཁོ་ཁོ་རིག་གི་རྒན་མོ་རུ་དོ་དེ་ཚོ་ལ་ཁ་ཚ་ཁ་པར་བརྒྱབ་ཕར་བཤད་ཚུར་བཤད་དེ་འདྲ་བྱེད་དགོས་དུས་དེ་ནས་ཁོ་ཚོ་ཚང་མ་དོགས་པ་ཟ་སོང་ཡིན་ས་རེད། དེ་ང་ཁོ་ཁོ་རང་གི་ཁྲིད་བསམ་ནའང་ང་ཁྲིད་ཁོ་རང་ཁོ་ཚོ་གི་ཁྱིམ་དེ་ཚོ་གི་ཡང་དཀའ་ལས་སྤྲད་འདིར་དགོངས་བཅུག་ཡོད་ས་མ་རེད། དེ་འདྲ་ཡིན་དུས་དེ་ནས་ཁོ་ཕར་ཁྱིམ་ནང་ལ་ཅིག་འགྲོ་དགོས་ཀྱི། རྒན་མོ་གི་ཉེ་རིང་གི་ཅིག་ཤོག་ཟེར་ལས་ཀ་ཅིག་ལས་འགྲོ་དགོས་ཁྱེད་རང་སྐུ་ནས་ཕར་ཤོག་ཟེར། ང་ལ་དེ་འདྲ་ཟེར། ཨོ་ཡ་ཟེར་ང་ཡིན་གྱི་རེད་བསམ་སྒུག་བཏང་དུས་དེ་མཚམས་གཅིག་ལ་ཁ་པར་བརྒྱབ་དུས་ཁ་པར་མི་འགྲོ་མི་བཟོ་ཟེར། དེ་ང་འགྲོ་ས་འདུག་ས་མེད་མི་རེད་སོང་རེད། ད་ང་རི་ལ་སོང་ལ་སྒོར་མོ་300་མ་གཏོགས་ཡོད་མ་རེད། ད་སྒོར་མོ་300་མ་དེ་ག་ས་གང་ཞིག་མེད། ད་ཕྱི་ལོགས་ལ་སོང་ནས། ཕྱི་ལོགས་ལ་སོང་ནས་དེ་ནས་མགྲོན་ཁང་ལ་འདི་དེ་འདྲ་ཞིག་བསྡད་ཉི་མ་གཉིས་གསུམ་ཅིག་བསྡད་གི་ཡིན། དེ་ནས་མཐའ་སྔ་མ་ལ་དངུལ་མེད་མི་རེད། ཟ་མ་རྩ་བ་ཉིད་ནས་ཟ་རྫས་མེད་མི་དེ་འདྲ་ཆགས་སོང་། དེ་ནས་ད་དགོང་མོ་གཅིག་ལ་ང་སྒོར་མོ་2་མ་གཏོགས་འགྲོ་ཅི་མེད། སྒོར་མོ་2་ཡ་ད། དེ་ནས་ད་སྟེར་གི་ཐབས་ཤེས་མི་འདུག་མགྲོན་ཁང་ནང་འདུག་དགོས་ན་སྟེར་གི་མེད་བ། ཟ་མ་ཟ་དགོས་ན་སྟེར་གི་མེད་བ། དེ་ནས་བསམ་བློ་གཏོང་གཏོང་གཏོང་མཐའ་སྔ་མ་སྤུ་གུ་དེ་ཚོ་གི་རྩེད་མོ་རྩེ་ས་ཝང་པ་ཟེར་མི་ཅིག་འདུག་དེའི་ནང་དེ་ན་འཛུལ་སོང་ན། ད་རྐང་པ་གཉིས་དེ་གི་སྐོར་ཅིག་བྱེད་རོགས་བྱས་ན་ང་དེ་ནོ་མཚན་གང་མཚན་གང་འདུག་ས་ཅིག་རག་རྒྱུ་རེད་བསམ་བསམ་གི་བསམ་སྣང་བ་ཅིག་འཁོར་བྱུང་། དེའི་ནང་ལ་སོང་དེའི་སྦྱིན་བདག་དེ་ལ་ངས་འདི་སྒོ་ཅིག་ཕྱེ་རོགས་ཅིག་བྱས། སྒོར་མོ་2་དེ་ཕར་སྤྲད་མཁན་ཡང་དེ་སྒོར་མོ་5་མེད་ན་སྒོ་ཕྱེ་ལ་མ་རེད་ཕྱེ་རོགས་མི་བཟོ། དེ་ང་དེའི་སྦྱིན་བདག་དེ་ལ་རེ་བ་ཅིག་གིས་ད་ང་ངོ་མས་ཧུ་ཐུག་ཨ་དེ། མགྲོན་ཁང་ནང་འདུག་དགོས་ན་འདུག་རྩ་མེད། ཁྱེད་ཁ་དྲོ་ང་དེ་ནས་འདིའི་ནང་འདུག་ཞིག་བྱས་ང་དེ་དེ་ཡག་པོ་ཅིག་ཐུག་བྱས། འོ་ཡ་ཟེར་འདུག་བཅུག་དུས་ང་དཔལ་ལྡན་རྐང་པ་རིང་པོ་ཅིག་གི་ཁ་ལ་མཚན་ནག་ཅིག་འདུག་བཅུག་ཞུ། མཚན་ང་ཏིས་ཆག་བསྡད་ཡོད་ས་རེད་འདུག་ག། ཨ་དེ་ཤིང་ནགས་ནགས་ཟེར་དགོས་རེད་ནི་དངུལ་ལས་ཆེན་པོ་ཅིག་ངའི་རྒྱབ་ལ་བཀན་བཞག་གོ་ད། ཁོ་རང་དཔེ་མ་སྲིད་པ་ང་མཚོན་ན་བཀའ་དྲིན་ཆེན་པོ་ཡིན་མི་སྲིད། དེ་ནམ་དེ་གི་འདུག་མ་བཅུག་ན་ང་ཕྱི་ལོགས་ལ་ལོག་སོང་རེད། ད་ཤིང་ནགས་ནགས་ཀ་ཟེར་དགོས་རེད་དེ་ང་འགྲོ་ས་འདུག་ས་ཅི་ཡ་མ་རེད། དེ་ཕྱི་ལོགས་ལ་ཕར་སོང་འདི་ང་རི་ཁ་པར་ཅིག་ཁུར་རྗེས། ད་དེ་ཕར་ཅིག་བཙོང་སོང་ན། སྒོར་མོ་100་200་ཅིག་ཁུར་གྱི་རེད། དེ་གི་ཟ་མ་ཟ་རྫས་དེ་ད་འགྲོ་རྫས་འདྲ་བྱེད་དགོས་དུ་བསམ་འདིར། མི་ཟླ་10་ཁ་ཅིག་ལ་ཁ་པར་དེ་ཉོ་རོགས་ཅིག་བྱ་བསྟན་ཞིག་བསྟན་བྱ་གང་ཨ་དེ། ཚོ་རེ་གི་ལྟ་རོགས་མི་བྱེད་དེ་ཚོ་རེ་གི་སྐུ་རྒྱབ་འཇོག་རེད་འདྲ་ཟེར་གྱི་ད་བད་སྐད་དེ་ཚོ་གོ་མི་གོ་ཚོ་འདྲ་བྱེད་ད་བཤད་འདི་དུ་ཡ། དོགས་པ་ཆུང་ཆུང་བསམ་འདིར་ཁ་པར་ལྟ་རོགས་བྱས་མ་རེད། གང་ལྟར་ན་སྒོར་མོ་100་200་ཅིག་ཁུར་ན་བཙོང་དགོས་དུ་བསམ་གི་ཡ་དེ། སྐུ་རྒྱབ་འཇོག་ད་ཅི་ཅི་མ་རེད་ང་རིག་ཅི་རེད་དེ་ནི། འགག་རྩ་ཐེབས་དུས་རང་གི་རྒྱུ་ཡག་གང་ཚང་མི་འདུག། དེ་འདྲ་འདྲ་རེད། དེ་ང་སྔ་ཆད་ཆབ་མདོ་ར་ཚོང་བྱེད་འདུག་མཁན་རྒད་པོ་ཞིག་ངོ་ཤེས། དེ་ལ་ཁ་པར་ཅིག་རྒྱག་དེ་ལམ་འགྲོ་རྒྱབ་འགྲོ་དེ། ཨ་དེ་ང་ལས་ཀ་ལས་ཀྱི་མི་རོགས་དེ་སྒོར་མོ་མེད་དེ་འདྲ་རེད་དེ་བཤད་གང་དེ་ཁོ་ལྷ་ས་ཡོད་ཟེར། ཁོ་གི་ང་ལ་སྒོར་མོ་500་ཅིག་གཡར་བྱུང་། སྒོར་མོ་500་ཅིག་གཡར་དེ་ནས་ང་གཉིས་ཟ་ཁང་གཅིག་ནང་སོང་ཇ་མངར་མོ་རྒྱུ་དང་ཐུག་པ་ཅིག་ལོག་བྱེད་དུ། མཚམས་གཅིག་ལ་ཁོ་རང་འགྲོ་ཚར་དེ། ད་སྒོར་མོ་500་ཡོད་ཚར་དེ་ངོ་མས་མི་ཁ་རོག་ཅིག་ལ་སྒོར་མོ་ཁྲི་གཅིག་གཉིས་ཅིག་ཡོད་སྐད་ཅིག་སྣང་བ་འདྲ་ཅིག་ཡོད་རེད། ད་དགའ་པོ་དེ་ཞེ་དྲག་བྱུང་སོང་། དེ་ནས་ད་འདང་བརྒྱབ། ད་གྲོང་ཁྱེར་གཅིག་ནང་ལ་མགྲོན་ཁང་ལ་འདུག་དགོས་ན་སྒོར་མོ་500་དེ་ག་ཡང་ཉི་མ་གསུམ་གྱི་ཅིག་ཟད་འགྲོ་རྒྱུ་རེད། ད་ག་རེ་དགོས་འདུག་བསམ་བསམ་བློ་གཏོང་དུས། ད་ས་ཁུལ་ལུང་ཁུག་ཅིག་ལ་འགྲོ་དགོས་འདུག་བསམ་བྱུང་། དེ་ནས་ང་སྟོད་ལུང་བདེ་ཆེན་ཞང་དེ་ན་ལ་སོང་འདི་ནས་ས་ཁུག་ཆུང་ཅིག་གི་དེ་ན་ལ་སོང་ཁང་པ་ཅིག་གླ་གི་ཡང་དེ། ཁོང་ལ་སྒོར་མོ་160་དགོས་འདུག། ཟླ་གཅིག་ལ་ཁོང་ལ་160་དགོས་འདུག། དེ་ཕར་སྤྲད། ཁང་པ་ནང་དེ་ན་ལས་མེ་འབུལ་ས་འདི་འདྲ་ཨ་བཟུང་འདུག་ཅི་འདྲ་ཁུར་འདུག་ཅི་དེ་འདྲ་ཅིག་དགོས་མི་དེ་ཅི་ཅི་མི་འདུག། ཅ་ལག་གང་ཡང་གང་ཡང་མི་འདུག། ད་ང་ཕྱི་ལོགས་ལ་སོང་འདི་ནས་བསམ་བློ་མང་པོ་བཏང་། ད་ཉལ་ཁྲི་ཅིག་དང་ཅི་ཅི་ཅིག་དགོས་ཀྱི་རེད་བསམ། ཕྱི་ལོགས་ལ་སོང་བ་འདི་ཚོང་ཁང་རྒྱ་ས་ལ་ཅིག་གི་ཀུང་སི་ཅིག་སྒོ་ཚ་ལ། ཅ་ལག་པོ་ཀྲང་བྱེད་ཡས་ཀྱི་ཤིང་ཁྲ་ཁྲ་དེ་འདྲ་ཡོད་ད། དེ་འདྲ་རྡོག་མ་ཤེས་ཅིག་ཉོ་གི་ཡིན། རྡོག་རེ་རྡོག་སྒོར་མོ་5་རེ་5་རེ་བྱེད་གི་སྒོར་མོ་20་ཡིན་ཚར་དེ་ཨ་ཙི་གུ་རེ་ཉལ་ཁྲི་ཅིག་རེད་ཚར། ད་དེ་ཁོ་དེའི་སྒང་ལ་ཤོག་སྒམ་མང་པོ་ཅིག་འདུག་ཨ་གུ་སྟེང་། དེ་ནས་ཅིག་ད་ཕོ་རྒན་འདྲ་དེ་འདྲ་རྒན་ནི་མ་གང་ཅིག་དལ་ཚད་ཅིག་ཉོ་དེ་ནས་ས། ཅིག་ཐོན་རྒྱུ་ན་ཉོ་འདི་ནས། ད་ཁང་པ་ནང་དེ་ན་ལ་ཕར་འདུག་འདུག་ཟེར་བ་དེ་དེ། དེ་འདྲ་ཞིག་བསྡད་གི། དེ་ནས་མཚམས་གཅིག་ལ་ཟ་རྒྱུ་འཐུང་རྒྱུ་གང་ཅི་མེད་མི་རེད་འདི་ནི་དེ་ནི་རྩ་བ་ཉིད་ནས་འདུག་འདུག་ཚུགས་མ་ཟིན། དེ་དེའི་ཟུར་དེ་ན་ལས་ང་ཚོ་ཕྱོགས་ཕ་ཡུལ་གྱི་པ་གི་ཚོང་པ་བཀྲ་ཤིས་རྡོ་རྗེ་ཟེར་མི་ཅིག་རེད། དེ་དེ་ན་ཡིན་ལ་ངས་སྔ་མ་ངོ་ཤེས་ཡ་རེད། ཡིན་ལ་ཧ་གོ་དེ་ཉུང་ས་སོང་ཡིན་ང་ལས་ཀ་མི་རོགས་དུ་ཟ་མ་ཟ་ཙེ། དེ་ཁྱོད་ང་དངུལ་གྱི་གཡར་རོགས་ཅིག་བྱས་རེད། ལམ་སང་སྒོར་མོ་230་ཐམ་པ་ང་གཡར་ཤོག། ད་དེང་སང་མིང་ཁ་ང་ལ་ཤར་འདྲ་འདུག་དུ་ཁོ་གི་འོ་ཡ་འོ་ཡ་དངུལ་ཡ་དུས་ཚུགས་ཁ་ཤོག་འདྲ་ཟེར་ཅེས་སྐད་ཆ་མང་པོ་ཅི་མི་བཤད་དུ་སྒོར་མོ་230་ཅིག་སྤྲད་ཤོག་ལབ་ནོ་དེ་དེ་ཁུར་སོང་དེ་ཉི་མ་བཞི་ལྔ་ལྔ་དྲུག་ཅིག་འོང་དེ་གི་འདུག་བཙལ་བ་དེ། དེ་ནས་མཚམས་གཅིག་ལ་ཡང་ཟ་རྒྱུ་གང་ཅི་མེད་མི་རེད་འདི་ཐབས་ཤེས་ཧུ་ཐུག་ཐབས་ཟད་དེ། ད་ཁོ་རང་ལ་ས་ནམ་ཡིན་ན་རྒྱུག་འདུག་དགོས་ན་ཅིག་ངོ་ཚ་མོ་ན་ཟས་མ་ཕལ་ཕལ་ཅིང་། ད་ཅི་དགོས་དེ་བསམ་ཁོ་ཅི་བྱེད་དགོས་ན་ཁོ་ཅི་ལན་ཅི་མ་རེད། ད་ག་རེ་བྱེད་དགོས་ན་བསམ་འདི་བསམ་བློ་མང་པོ་གཏོང་གི། བ་ཅི་ལྟོ་ཆེ་ཆེ་མ་རྩ་རེ་ཡ་ཅི་མིན་དེ་ནས་ང་སྒོ་རྩིས་ཚོང་ཁང་དེ་འདྲ་ཅིག་ནང་འཛུལ་སོང་ཡིན། མི་མང་པོ་ཅིག་མཐོང་འདུག། ད་ཅི་རྩ་བ་ཉིད་ནས་ཁོ་ཕལ་མི་འདུག། ད་ག་ལེ་ག་ལེ་བལྟས་བསྡད་དེ་མཚམས་གཅིག་ལས། མི་མེད་མཁན་འདྲ་རེད་སོང་ཡིན་ས་རེད། དཀའ་ཐུབ་ཆགས་པ་གང་སྐུ་ཞབས་ངས་འདི་ན་ཆེན་སྐུ་ཞབས་གཙོ་ཁོ་ཡིན། དཀའ་ཐུབ་ཟེར་ན་གང་མེད་དེ་འདྲ། ཆགས་པ་གང་ཅིག་ཁོ་ཡིན། དེ་གི་ཉི་མ་གསུམ་ཉིན་མཚན་དྲུག་བསྡད་གི་ང་། དེ་ལ་ཤ་ཡོད་མ་རེད། ཚིལ་ཡོད་མ་རེད། ཚྭ་ལྟེབ་རྒྱུ་ཡོད་མ་རེད། སྔོ་གཏུག་རྒྱུ་ཡོད་མ་ཅི་ཅི་ཡོད་མ་ཁོ་རེ་ཁེ་རེ་ཆུང་ལོ་མ་སྐུ་ལ། ཉིན་མཚན་དྲུག་ལ་ང་བསྡད་གི་ཡང་དེ་ད་མི་ཤི་བསྡད་ཀྱི་བསྡད་གི་ཕན་ཏེ། ད་དེའི་རྗེས་ནས་ཟ་རྒྱུ་འཐུང་རྒྱུ་སྐུ་བྱེད་དགོས་ན་ལན་ས་རེད་རྩ་བ་ཉིད་ནས་བསམ་མ་སོང་ཧུ་ཐུག་དེ། དེ་ནས་ཉིན་ཞིག་རེད་གི་དུ་ཧུ་ཐུག་ཨ་དེ་ད་ཧུ་ཟ་རྒྱུ་མེད་ཚར་རེད་དེ། བཀྲ་ཤིས་རྡོ་རྗེ་ས་ལ་ཞིག་གི་སོང་ཡིན། ང་ལ་དངུལ་ཅིག་བྱེད་རོགས་ཀྱི་མི་སྲིད་ད་ལས་ཀ་མི་ཚ་མི་རྙེད། ཡང་ཟ་རྒྱུ་མེད་མི་རེད་ཡ་དེ་བཤད། དེ་ཁོ་རང་གི་ག་རེ་ཟེར་གི་འདུག་ཟེར་ན། ཁོར་བྱས་ལེ། ཨེ་ཙི་གི་ནད་ཡ་རེད་ཟེར་དེ་ཁོ་ངོ་མ་ཨེ་རེད་ཟེར་ང་ལ་དེ་འདྲ་ཟེར། ཨ་ཁུ་ཁྱེད་ཚོ་གི་ཟེར་དེ་ང་ཨེ་ཙི་ན་མེད། ང་ཨེ་ཙི་ན་ཡ་ན་དེ་རིང་ཁ་སང་འདི་འདྲ་ཞིག་ག་ན་འགྲོ་རྒྱུ་ཡ་རེད་བཤད་དེ་ཁོར་ཤེས་རེད། ཤེས་རིག་གི་སུ་ཅི་སུ་ཅི་ཟེར་ཉིད་དུ་དེ་ཚོ་ཁྲིད་ཟེར་ཟེར་འདི་རེད། དེ་གི་ཟེར་དེ་ཟེར་ད་ཁྱེད་སོང་སོང་ས་ཡོད་མ་རེད། ཟེར་དེ་ཟེར་དེ་ཁོ་རིག་ས་པོ་ས་ཆུང་བཤད་བྱུང་བ། ད་ང་མི་ང་ད་སུ་ཅི་བསྟན་ས་རྩ་བཅའ་ས་ཡོད་མ་རེད་ད་འོང་། བཀྲ་ཤིས་རྡོ་རྗེ་བསྟན་ས་ཡོད་གི་གང་འོང་ད་ནད་ཡོད་ལ་ཧ་གོ་ཚར་དེ་ད་ཅི་དགོས་དེ་བསམ་འདི་ནི་སེམས་གྲང་མོ་སྡུག་བྱུང་། དེ་ནི་ངས་གྲོང་པ་མི་བཤད་ཁ་མེད་རེད། ཚང་མ་ཧ་གོ་ཚར་སི་གྲོང་པ་གྲོང་ཤག་བཤད་འདི་རེད། ཨོ་རེད་ཤག་ད་ང་ངུ་མེད་ཨེ་ཛི་ན་ཐལ་ཟེར། དེ་ཕ་ཡུལ་ནང་འདུག་འདུག་དགོས་དུས་ཅིག་ཨ་མ་དང་དེ་སོགས་ཀྱི་སྡུག་བསྔལ་བྱེད་འདུག་སྡུག་བསྔལ་བྱེད་དེ་མི་གཞན་པ་ཁོང་ཙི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 ་འདྲ་མི་འདྲ་ཟེར་འདུག་རེད། ཕ་ཡུལ་ལ་རྩ་བ་ཉིད་ནས་འདུག་ཅིག་བསམ་ནོ་མེད་འདིར་ང་ས་མཐའ་ཆང་བ་གི་ཡིན། ས་མཐའ་ཆང་གི་ཐ་འདུག་ང་གྲོགས་པོ་རྒྱལ་དེ་ས་ལ་འདུག་ས་ཡིན་ནའོ། དེ་ཁོང་ཨེ་ཛི་ན་ས་ཡིན་ལ་ཤི་ཡ་དེ་དེ་ནི་སྟབས་བདེ་པོ་མི་འདུག་དེ་ནི་ང་དེ་འདྲ་རེད་ཡ་དེ་དེ་ནི་ལས་ཀ་ནི་མི་རོགས། ད་ཟ་ཅི་འཐུང་ཅི་མིན་གི་དེ་མདོར་ན་ད་ཅི་བྱས་མ་གཏོགས་སུ་ཅི་རེ་ས་མིན་གི་ད་ཤི་ན་བསད་ན། བྱས་མ་གཏོགས་སུ་ཅི་ང་ལ་ཟེར་ས་བཤད་ས་མེད་ཅེས་ང་པུས་མོ་བཙུགས་ངུ་བྱས་ཁི་ཁོ་ཁ་ཚ། དེ་ཁོ་རང་ངུ་གི་འདུག་ཡ། ད་ངུ་མིན། མཚམས་མཚམས་ཅིག་ངུ་འདུག་ད་ཅི་ཟེར་འདི་ཟེར་འདྲ་མེད་ར་ཅི་ལ་ཁོ་སྐད་ཆ་འདྲ་བཤད་ཀྱི་མི་འདུག་དེ་ནས་ནི། མཚམས་ཅིག་ལ་སྐད་ཆ་བཤད་ད་དེ་ད་བཤད་པ་ཁོ་བཤད་ཡ་སྔ་གི་ལས་རེད། ཨེ་ཛི་དེ་ག་འདྲ་ཞིག་འགོ་ཤེས་ཡ་མེད་སྤྲང་མོ་མི་ཤེས་དེ་ནི་ད་ནད་བཙོག་པ་ཅིག་རེད་ཟེར་དུ། གཅིག་གིས་གཅིག་ལ་འགོ་འགྲོ་རེད་ཟེར་དེ་ནི་བཤད་ཡ་སྔ་གི་ལས་ཡིན་ད་ཅི། ཁོ་མཐོང་ཆུང་མི་བྱེད། ད་ཁོ་རོགས་མ་འཐེན་ན་མི་སྲིད་ཁྱེད་རང་ལ་ཞེས་ཟེར། ལམ་སང་སྒོར་མོ་800་བྱིན་དང་ང་ལ། སྒོར་མོ་800་བྱིན། ད་ཁྱོད་གཟུགས་པོ་དེ་སྐྱོ་པོ་རེད་བསྡད་ཡོད་ཀྱི་རེད་ཁོ་རེ་ཟ་མ་ཡག་པོ་ཟ་དགོས་ཀྱི་རེད་ཟེར་ང་ལ། ང་ཚོ་ཕ་ཡུལ་གྱི་སྐད་ཁོ་རེ་ཟེར་ཁོ་རེ་མོ་རེ་འདུག་ཟེར་དེ་འདྲ་ཟེར་རེད། ཁོ་རེ་ད་ཁྱོད་གཟུགས་པོ་གསོ་དགོས་ཀྱི་རེད། ཁོ་ལ་ཤ་འདྲ་དེ་འདྲ་ཅི་མེད་དེ་ནི་ཤ་ཏོག་ཙམ་འཇོག་གི་རུས་པ་མང་པོ་ཞིག་དགོས། དེ་ཆུ་ནང་ལ་བསྐུས་ན་འཐུང་ལེ་ཡིན་ན་ཕན་རེད་ཟེར། ཤ་ཏོག་ཙམ་འཇོག་གི་རུས་པ་དེ་འདྲ་རྩ་ཁུ་བྱེད་གི་ཅིག་ཡིན་དང་། དེ་ནི་གྱོན་རྒྱུ་འདུག་དང་བསྟན་རྒྱུ་འདུག་དང་ཅི་རིགས་ཀྱི་མང་པོ་ཅིག་ཡིན། ང་ཚོ་ཁང་པ་ལས་དུས་ས་ཕར་ཚུར་ཚུར་འགྲོ་ཡ་བྱ་ཁྲལ་དེ་འདྲ་ཡོད་ད་ནི་དེ་འདྲ་ཅིག་གང་ཅག་ལོག་ཡིན་བྱུང་། དེ་ནི་ལ་ང་མ་ཅིག་ཁྱིམ་ཚང་འདྲ་ཅིག་ཡོང་ཨ་ཆགས་བྱུང་། དེ་ནི་དེ་ས་ཕར་ཁུ་སོང་། དེ་ནི་སྒོར་མོ་800་ས་ཡ་རེད། དེ་ནི་ཅིག་སྐྱིད་པོ་འདྲ་ཅིག་བྱུང་སོང་། དེ་ནི་ནང་ཡིན་ན་ཁོ་གི་ང་ལ་མཚམས་མཚམས་ལ་ཤོག་ཟེར་ཇ་འཐུང་ས་ལ་ཁྲིད་འགྲོ་འདུག་འདུག་ཇ་འདྲ་འཐུང་ད་ཁོར་ཆུ་ནད་དེ་གཉན་ཁ་ཡིན་རྒྱུ་རེད་རེད་ཟེར། མཚམས་མཚམས་ལ་ང་ལ་ཆུང་མ་ཟེར་ནི་དེ་འདྲ་ལོ་སྨན་སྒྲུབ་ལོ་དེ་འདྲ་བྱེད་རེད། དེ་ང་གཉིས་སྐད་ཆ་བཤད་དེ་འདྲ་དེ་འདྲ་བྱེད་འདུག་མཚམས་མཚམས་ཁོ་རང་འབུ་ཚོང་རྒྱབ་མི་རེད། འབུ་དེ་འདྲ་རེ་རེ་ཉིན་རེ་རེ་རེ་བཟོ་གིན་འདུག་ཟ་རྒྱུ། དེ་ཚོ་འདྲ་བྱས་བསྡད་བསྡད་མཚམས་གཅིག་ཁོ་ངའི་ཁ་ངོ་ལོ་ལྟ་འདི་འདུག་ཨ་ཡི་ཁོར་ཆུ་མདོག་ལ་བལྟས་ན་ད་རུང་ཁྱེད་ཟླ་གཅིག་གཉིས་ལ་ཤི་ས་མེད་ཟེར་ང་། ཁྱེད་ཆུ་མདོག་ལ་བལྟས་ན་ད་རུང་ཁྱེད་ཟླ་གཅིག་གཉིས་ལ་ཤི་ས་མ་རེད། དེ་ནི་དེའི་ནང་ལ་འདུག་འདུག་ལས་ཁོར་ལས་ཀ་ཅིག་ལས་ལས་དགའ་ས་དགོས་ཟེར་ང་། ཨོ་ཡ་ཟེར་གི་ད་ང་རིག་གང་ཅིག་ཁོ་ཟླ་གཅིག་གཉིས་ལ་ད་རུང་ཤི་ས་མ་རེད་ཟེར་དུས་ཨོ་ཡིན་རྒྱུ་རེད་བསམ་དུས་ང་རིག་གང་ཟླ་གཅིག་གཉིས་ཤི་རྒྱུ་རེད་བསམ་དུས་ཡ། ཁོ་ཁྱེད་ཟླ་གཅིག་གཉིས་ལ་ཤི་ས་མ་རེད་ཟེར་དུས། ང་སེམས་ལ་སྡུག་བསྔལ་འདུག་དེ་འདྲ་ག་གེ་ཡ་མ་ང་རིག་ཐག་ཅིག་བཅད་བསྡད་རེད། ད་ཟླ་གཅིག་གཉིས་ཀྱི་མི་རེད་བསམ་བསྡད་ཅིག་དེ་འདྲ་ཡིན་དུས་ཨོ་ཡ་ཟེར། དེ་ཁོ་ལས་ཀ་ཅིག་བལྟ་དགོས་རེད། ང་རྡོ་སུག་ཕབ་ས་ཅིག་ཡ་སྟོད་ལུང་སྦུག་ན་ལ་མེ་ཁང་འབར་ས་གི་དེའི་ས་དེ་ན་རྡོ་སུག་ཕབ་ས་གི་ལས་ཀ་ཅིག་ཡོད་རེད། ད་དེ་ན་སོང་ཡིན་ང་། དེ་ན་འགྲོ་དུས་གཞིས་ཀ་རྩེ་གཙང་པ་རྐྱང་རྐྱང་རེད། ད་མི་ཟླ་13་ང་རིག་གི་14་སློབ་མ་དེ་གི་སྤྱན་སྔ་ཡོད་རེད། ད་རྡོ་སུག་ཕབ་ས་དེ་ན་ལས་ཀ་ལས་འགྲོ་དུས་དེ་ནི་ལས་ཀ་དེ་དཀའ་ལས་ཞེ་དྲག་ཡོད་རེད། ཉིན་གང་དེ་ཉིན་འདུག་རྒྱུ། མཚན་ཆུ་ཚོད་2་པ་3་པ་4་པ་ཞིག་དེ་ནི་ད་ལོང་ལས་ཀ་ལས་འདུག་དགོས་དེ་འདྲ་དཀའ་ལས་ཆེན་པོ་ཡོད་རེད། དེ་ནི་དེའི་སྐབས་སུ་ཨེ་ཙི་ན་ཟེར་ན་མདོག་ནག་པོ་རེད་འགྲོ་རེད་ཟེར་གྱི་འདུག་ཤ་སྐམ་པོ་རེད་འགྲོ་རེད་ཟེར་གྱི་འདུག་ཅིག་ཡོད་རེད། དེ་ནི་དེ་ང་དེའི་རྡོ་སུག་ཕབ་ས་དང་ལས་ཀ་ལས་ལས་ལས་དཀའ་ལས་ཁུར་ཁུར་ཁུར་ཟ་མ་ཡག་པོ་མི་རག་དེ་འདྲ་ཞིག་རྡོ་སུག་ཁོ་རང་གི་རྐྱེན་དུ་བྱས་དུས་ནག་པོ་ནག་ཆུང་ཆགས་སོང་ཡ། ཁ་ངོ་དང་དེ་ས་ཚང་མ་ནག་པོ་ནག་ཆུང་ཆགས་ཏེ་ད་ངོ་མས་ཨེ་ཙི་གི་ནད་ཐོག་བཙལ་བྱུང་བསམ་བྱུང་། ད་ང་ཤི་རན་བྱུང་བསམ། ཤི་རན་བྱུང་བསམ་འདིར་སེམས་ནང་ལ་དཔེ་མ་ཟད་པ་གི་སྡུག་བསྔལ་སྐྲག་སྣང་དེ་འདྲ་མང་པོ་གི་འདི་དེ་ནི་ཟ་མ་ཟ་དགོས་ར་དེ་ལས་ཀ་མི་ལས་ཁ་མེད་རེད། ཟླ་གཅིག་དང་ཉི་མ་20་རྩ་གྲངས་ཀྱི་ལས་ཀ་ལས་མཁན་ཡིན། ད་ཟ་མ་ཟ་ཚེ་སྔས་སྤྲད་ཞིག་ཟླ་རེ་ལ་སྒོར་མོ་300་རེ་ཁོ་སློབ་དཔོན་དེ་སྤྲད་འདུག་ཉི་མ་20་ཟླ་གཅིག་དང་ཉི་མ་28་ལས་ཀ་ལས་མཁན་ཡང་དེ། ད་མི་དེ་ལམ་མི་འགྲོ་དུས་ག་རེ་བྱུང་སོང་རེད་ཟེར་ན། ང་ཚོ་གི་སློབ་དཔོན་དེ་དེ་ན་བོར་སོང་རེད་ཡ་འོང་། ཁོ་རང་རྩ་བ་ཉིད་ནས་སྒོར་མོ་མི་སྤྲད་འདི་ནི་ང་ཚོ་མི་ཟླ་13་ང་རང་གི་14་ཡོད་རེད། ཚང་མ་གི་སྒོར་མོ་དེ་ཁོ་ལ་སོང་བོར་སོང་རེད་དེ་ནི། འདི་ག་གཙང་པ་གི་མི་དེ་ཚོ་ཟླ་བཞི་རེ་ལྔ་རེ་ལས་ཀ་ལས་མི་ཡིན་ཟེར་དེ་ནི། གོ་རྟོགས་ཅིག་ལ་ཡང་མ་དེ་ཤོར་སོང་རེད། དེ་ངེད་ཚོ་གི་ཉི་མ་གསུམ་བཞི་ས་དེ་འདྲ་སྒུག་གི་ཡིན་དེ་ནི། རྩ་བ་ཉིད་ནས་གོ་རྒྱུ་ཚོར་རྒྱུ་མིན་གི་དེ་ནས་ཧུ་ཐུག་ཐབས་ཟད། ཡང་ཞིག་གིས་བཀྲ་ཤིས་རྡོ་རྗེ་ས་ལ་དགོངས་སྐོར་ང་། ད་གཟུགས་པོ་ནག་པོ་ནག་ཆུང་རེད་ད་རེད། དེ་ནས་སྒོར་མོ་རག་ཡ་མ་རེད། ད་དེ་ན་དཀའ་ལས་བྱུང་སོང་རེད་དེ། ཅི་ཅི་ཡ་མ་རེད། དེ་ནས་བཀྲ་ཤིས་རྡོ་རྗེ་ས་ད་འགྲོ་དེ་ནས་འུ་འདུག་འདུག་འདུག་ཉི་མ་གཉིས་གསུམ་ཅིག་གི་ང་རང་གྲོགས་པོ་ཅིག་ཡོད། དེ་གི་ཁ་པར་ཅིག་རྒྱག་བྱུང་། ག་རེ་ཟེར་གི་འདུག་ཟེར་ན། ད་དེ་རིང་ལྷ་ས་ལ་ཞོ་སྟོན་དུས་ཆེན་ཚེས་བསྡད་རེད། དུས་ཆེན་ཁྱད་པར་བ་ཅིག་རེད། ང་ཚོ་ད་གྲོགས་པོ་རུ་དང་དེ་ཚོ་གཉེན་ཉེ་རིང་དེ་ཚོ་སྐྱིད་པོ་གཏོང་ས་ནོར་བུ་གླིང་ཁ་ལ་འགྲོ་དགོས་རེད་ཟེར། ད་ཏིས་ཏིས་ཁོ་ཚོ་གི་ནད་ཡོད་ལ་ཧ་གོ་འདུག་རེད་ཅི་ཚོ་རེ་ལ་བསྡད་མི་བསྡད་ཡོད་ཀྱི་རེད་ཅི་འདྲ་མི་འདྲ་བཤད་འདུག་རེད། དེ་ནས་ཡིན་ནའང་སེམས་ཐག་དེ་ནས་ད་ང་རིག་གི་སེམས་ནང་ལ་གཅིག་ནས་སྡུག་བསྔལ་ཡོད་རེད། གཉིས་ནས་མི་དེ་ཚོ་ཐུག་བསམ་འདུག་སྐད་ཆ་དེ་ཚོ་ཕར་བཤད་ཚུར་བཤད་ཞིག་དེ་འདྲ་ཞིག་ཐུག་བསམ་མ་འདྲ་དེ་འདྲ་ཞིག་འགོ་དེ་མཐོང་ཆུང་བྱས་ན་བྱས་ཙང་ད་ཅི་འོ་ཡ་དགོངས་ཡིན་ཟེར་ང་ཅི་ཁ་ལག་དེ་ཚོ་བཀྲུ་གོན་པ་དེ་ཚོ་ཕར་བརྗེ་སྐར་མ་30་40་ཀྱི་འགོར་དེ་ཡང་ཁོ་ཁ་པར་ཅིག་རྒྱག་བྱུང་། བྱས་དེ་རིང་ནོར་བུ་གླིང་ཁ་ལ་དགོངས་རེད་ཟེར་ཁོ་རོགས་པ་ཞིག་ལ་ཟེར་མཁན་ཡང་། རོགས་པ་ཞིག་ལ་བྱས་པ་ཡིན་ཡང་དེ། ང་བཙལ་འོང་ན་ཁོ་རོགས་པ་ཞིག་རྩ་བ་ཉིད་ནས་མི་དགོངས་ཟེར་འདུག་ད་ཁྱེད་རང་དེ་རིང་དགོངས་ཀྱི་དེ་སྟབས་མི་བདེ་ད་དེ། དེ་རིང་ཁྱེད་མ་དགོངས་དུ་རྗེས་མ་ང་རེ་གཉིས་ཁེར་རོ་ཟ་ཁང་བྱེད་ཀྱི་ནང་འགྲོ་དེ་སྐད་ཆ་བཤད་ཤེས་པོ་འདུག་ཟེར་ང་། ད་འོང་ཡ་མི་ཟེར་ཁ་མེད་རེད། འོང་ཁོ་ཚོ་གི་ལག་ལ་ཡ་རེད། འོང་ཡ་ཟེར་གིན་ཡིན་ནའང་ང་དཔེ་མ་སྲིད་པ་སྡུག་བསྔལ་བྱུང་། ལྷ་ས་གྲོང་ཁྱེར་འདིའི་ནང་ལ་མི་ཁྲི་ཚོ་མང་པོ་ཡོད་ཀྱི་རེད། དེ་ནི་མི་གི་མི་ལ་མཐོང་ཆུང་བྱེད། རྩ་ཉིད་ནས་འགྲོ་མི་ཆོག་མི་དེ་ང་ཡིན་མི་སུ་གཅིག་ཡོད་ཀྱི་མ་རེད་བསམ་བསམ་གི་སྣང་བ་དེ་འདྲ་ཅིག་བྱུང་སོང་། ད་སེམས་ནང་ལ་སྡུག་བསྔལ་མང་པོ་ཞིག་བྱུང་འདི་ནི། དེ་ལས་ང་རིགས་ཀྱི་ཁེར་རྐྱང་གི་སྣང་བ་འདྲ་མང་པོ་ཞིག་ཆགས་བྱུང་། ཡིན་ནའང་དེ་ནི། ད་ཁོ་ཚོ་གི་དགོངས་མ་དགོངས་ཟེར་རེད། དེ་ནི་ང་ཁོ་ཚོ་སྐྲག་མ་ཐུབ་བསམ་མཐོང་བསམ་དུ། ད་ང་ནོར་བུ་གླིང་ཁ་ལ་སོང་ཡིན་ད། ཁོ་ཚོ་རྩ་ལ་འགྲོ་མ་ཕོད། སྐད་ཆ་བཤད་མ་ཕོད་ནའང་ཁོ་ཚོ་ཅིག་སྦྱོང་ན་ཕ་ཅིག་མཐོང་ན་ཅིག་ཤེས་ག་ཤེད་ཅིག་རིག་ན་ཅིག་ཤེས་བསམ་འདི་ནི། ང་དེར་ལྟད་ལོང་མ་བྱས་ནོར་བུ་གླིང་ཁ་ལ་སོང་ཡིན། ད་ནོར་བུ་གླིང་ཁ་གི་ར་སྐོར་ནང་ད་འགྲོ་དགོས་དུས་དཔེ་མ་སྲིད་པ་གི་མི་མང་པོ་འདུག་མི་ཁྲི་ཚོ་མང་པོ་ད་ཨ་མ་འགྲོ་ཤིང་གི་མཚམས་གཅིག་ལ། ད་ང་རང་གི་གྲོགས་པོ་དེ་ཚོ་ཅུང་མ་ཅུང་དང་གཉིས་གསུམ་གྱི་ཁ་འོག་དེ་ན་ལས་ཇིབ་ཁྲ་ཁྲ་ཆེན་པོ་ཞིག་བཏིང་དེ་ལ་སྐོར་འདྲ་ད་སྐོར་ཇི་ལ་སྐོར་འདི་ནི་གཞུང་མི་རང་ལ་ཟ་རྒྱུ་འཐུང་རྒྱུ་དེ་ཚོ་སྤུངས་ནས་ད་དེ་འདྲ་ཞིག་བསྡད་བཞག་ད་ཁོ་ཚོ་ལ་ཕར་ལྟ་དུས་དཔེ་མ་སྲིད་པ་གི་སྤྲོ་སྣང་ལྡན་པ། དེ་ནས་ཆང་ཨ་རག་འཐུང་ཤིང་གི་ད་སྔ་མོ་ཟ་དེ་ཟ་མ་འདྲ་མིན་སྣ་ཚོགས་ཟ་འདི་ནི་གཅིག་གིས་གཅིག་ལས་ད། སྤྲོ་སྣང་ལྡན་པ་དེ་ནི་མ་སྲིད་པ་དེ་འདྲ་ཞིག་ལྡན་གི་དེ་ཡིན་ནའང་ང་རང་ནི་ཁོ་ཚོ་ལ་ལྟ་ཞོར་སེམས་སྐྱོ་ཞོར་མིག་ནང་མཆི་མ་འཁོར་ཞོར་ཞིག་དེ་འདྲ་འགྲོ་ཤེས་ཡ་རེད། ད་མཚམས་གཅིག་ལ་ག་རེ་བསམ་སོང་ཟེར་ན། ང་རང་གི་ཕ་ཡག་ཅིག་ཡ་རེད། དེ་གི་ག་རེ་ཟེར་གི་འདུག་ཟེར་ན་སྔོན་ཆད་ང་ཚོ་གི་ཨ་ཞེ་དེ་ཤི་འགྲོ་དུས། ང་ཚོ་གི་ཟ་མ་ཟ་དུས། རྣམ་ཤེས་ཟེར་རྒྱུ་ཅིག་ཤི་བོ་ལ་དགོངས་ཀྱི་ཡ་རེད། དེ་དགོས་དུས་ཕོར་སྟོང་པ་གྱི་ནང་ལ་ཟ་མ་དེ་བླུགས་མེད་ན། ཁོ་ཚོ་ལ་ཡག་པོ་མི་བཟོ་བསམ་དེ་ད་རྣམ་ཤེས་དེ་གི་སེམས་ལ་སྡུག་བསྔལ་དཔེ་མ་སྲིད་པ་དགོངས་རེད་ཡ་རེད། ང་ཚོ་ཟ་མ་ཟ་དུས་ཡིན་གཅིག་མིན་གཉིས་ཕོར་སྟོང་པ་གྱི་ནང་ལ་མ་བླུགས་དགོས་རེད་ཟེར་གྱི་དེ་འདྲ་སྐད་ཆ་བཤད་འདུག་ད། དེ་ལམ་སང་དྲན་བྱུང་ཡ། ད་ངའི་མིང་ང་ཤི་ཚར་འཇོག་གི་རྣམ་ཤེས་འདྲ་ཅིག་ཨེ་ཡིན་ན། ཁོ་ཚོ་ཕར་ནས་མཐོང་ཁོ་ཚོ་ཚུར་ནས་མི་མཐོང་རྩ་ལ། འགྲོ་མི་ཕོད་ཐུག་ནས་བསམ། ད་ག་རེ་འདྲ་ཅིག་ཡིན་ན་བསམ་འདི་ནི་ངའི་མིང་ང་རིག་ལ་ཡིད་མི་ཆེས་མི་འདྲ་དེ་འདྲ་ཅིག་ཆགས་སོང་། ད་དེའི་སྐབས་ཀྱི་ང་རང་འགྲོ་འདུག་ས་དེ་འདྲ་ཅིག་གློག་བརྙན་འདྲ་ཅིག་ཡིན་ན་དེ་རིང་ཁ་སང་ང་རིག་གི་ལྟ་ན་ང་རིག་ངུ་ཤོར་ས་ཡོད། གང་ལྟར་ན་ཅི་ཡིན་ན་ལྷ་ས་ནོར་བུ་གླིང་ཁ་ཟེར་དུས་ད་ལྷ་སའི་གྲོང་ཁྱེར་ནང་ནས་ཆེས་ཡུལ་སྐོར་མཛེས་ལྗོངས། མི་ཚང་མ་སྤྲོ་སྣང་སྟེར་ས་དེ་འདྲ་ཅིག་ཡིན་རེད། དེར་ངའི་སེམས་ནང་ལ་དེའི་སྐབས་སུ། ཅིག་ནོར་བུ་གླིང་ཁ་ཟེར་ན་ཅིག་ཕར་ཐང་དགོས་དུས་སེམས་ནང་ལ་ཅིག་མ་ཤེས་པ་ཚོར་བ་བསྟན་འདུག་ས། ད་དེ་རིང་ང་རང་འདི་འདྲ་ཞིག་བསྡད་བསྡད་ན་ང་རིག་རང་གིས་རང་སྡུག་བསྔལ་མྱོང་ཟེར། རང་གིས་རང་ལ་སེམས་མི་སྐྱིད་པ་བཟོ་ཟེར་དེ་འདྲ་ཡིན་ན་ཅི་མི་འདུག་ད་ང་ཕྱི་ལོགས་ལ་མ་འགྲོ་ན་རེད་མི་སྲིད། ཁོ་ཚོ་རྩ་ལ་སོང་ན་ཡང་ཁོ་ཚོ་གི་ཅིག་འདྲ་མི་འདྲ་ཅིག་རྣམ་འགྱུར་བསྟན་བསྡད་ན་ང་རིག་དེ་ལས་སེམས་མི་སྐྱིད་པ་ཅིག་འོང་རྒྱུ་རེད་བསམ་བསམ་གི་སྣང་བ་དེ་འདྲ་ཅིག་བྱུང་སོང་། དེ་ང་ནོར་བུ་གླིང་ཁ་ཕྱི་ལ་བཏང་སོང་ཡིན་ཡ་མར་བཏང་སོང་ཡིན། མ་སྲིད་པ་སེམས་ནང་ལ་སྡུག་བསྔལ་དེ་འདྲ་དགོས་འདུག་མི་ཁེར་རུ་ཅིག་འགྲོ་འདུག་མཁན་ང་ཡིན་མི་སུ་གཅིག་ནོར་བུ་གླིང་ཁ་དང་ཡར་སྣང་ཆ་མ་དེ་སུ་ཡིན་ན་ཅིག་མི་འདའ་བཞི་རེ་ལྔ་རེ། ད་དེ་འདྲ་ཞིག་ཆགས་ལ་འགྲོ་འདུག་མཁན་ཡིན་མི་སྲིད། ཁེར་རྒྱུག་བྱེད་འདུག་མཁན་ང་ཡིན་མི་མི་འདུག་བསམ་བསམ་ན་སྣང་བ་འཆར། གང་ལྟར་ཁེར་རྒྱུག་བྱེད་མཁན་ཆ་རེ་དང་ཡར་རྒྱུ་རེད། དེ་ནི་ང་རིག་གི་མིག་ལམ་ནི་ང་ཁེར་རུ་ཡིན་མཁན་སྣང་བ་འདྲ་ཅིག་འདུག་དེ་ནོར་བུ་གླིང་ཁ་ཕྱི་ལོགས་ལ་མར་བཏང་ཚར་དུས་ཕལ་ཆེར་ཆུ་ཚོད་གཉིས་པ་དང་པོ་གཉིས་པ་ཡིན་རེད་སོང་ཡིན་ས་རེད། ད་དུས་སུ་ལྟོགས་བྱུང་། དེ་ལྷན་ལྷན་འདྲ་ཞིག་ཟ་ཁང་ཅིག་གི་ནང་ད་ཟ་ཁང་ཆུང་ཆུང་ཅིག་གི་ནང་སོང་ཡིན། ཟ་མ་ཅིག་ཟོས་ཡིན་ཡ་དེ། ཡང་ཕར་ལྟ་ཚར་དེ་ན་ལས་མི་སེམས་མི་སྐྱིད་པའི་མིག་ལམ་དེ་ན་ལས་མི་སུ་ཡིན་ན་སྐྱིད་པོ་འདྲ་རྐྱང་རྐྱང་མཐོང་འདུག་དེ་ཡིན་དུས་དེ་ནི་བཟའ་ཚང་གཉིས་སྤུ་གུ་ཆུང་ཆུང་ཅིག་འདུག་གསུམ་ཞིག་ཁོ་ཚོ་ཟ་མ་ཅིག་ཟ་གི་འདུག་ད་ཁོ་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར་ན། མཚམས་མཚམས་ལ་པ་དེ་གིས་སྤུ་གུ་དེ་ལ་ཟ་མ་སྤྲད་ཤིང་། མཚམས་མཚམས་ལ་ཨ་མ་དེ་གིས་ཟ་མ་སྤྲད་ཤིང་། ཁྱེད་འདྲ་འདྲའི་ཁོ་ཚོ་ནི་སྐྱིད་པོ་བཟའ་ཚང་ལྷན་འཛོམས། ངོ་མ་ངའི་ཉི་མ་གཅིག་གི་སྡུག་བསྔལ་འདི་ཁོང་ཚོ་ཕ་མ་གི་སེམས་ལ་མི་ཚེ་གཅིག་ལ་སྡུག་བསྔལ་ཡོད་ས་མ་རེད་བསམ་བསམ་གི་སྣང་བ་དེ་འདྲ་ཞིག་སྟེར་སོང་། ད་ཁོ་ཚོ་གི་དེའི་དཔེ་མ་སྲིད་པ་གི་ཅིག་སྤྲོ་སྣང་ལྡན་པའི་འཚོ་བ་དེ་ལ་ང་རང་དེ་སེམས་འདྲ་ཅིག་ཆགས་འདི་ནི། ང་རང་གི་ཁ་ཙ་གི་ཟ་མ་ཡོད་གི་དེ་ལ་བྲོ་བ་མེད་པ་ཆགས་འདི་ནི་ཅིག་ཟ་མ་ཟད་འགྲོ་གི་འདྲ་འདྲ། ཟ་མའི་བྲོ་བ་མི་དགོས་ཀྱི་འདྲ་འདྲ། དེ་འདྲ་གི་སྣང་བ་ཞིག་སྟེར་སོང་། ད་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་ངས་ས་བཤད་བྱེད་ཀྱི། ང་སྔོན་མ་དཀའ་ཁག་འཕྲད་བསྡད་ཀྱི་དང་མི་གི་ཏིས་སི་ཏིས་སི་མཐོང་ཆུང་བྱེད་ཀྱི་དེ་ཚོ་ཅིག་སྡུག་པོ་ཅིག་བྱས་བྱུང་། ད་ད་རེས་གང་གོ་སྐབས་ཅིག་ཁོ་ཚོ་ལ་ལན་མོ་ཅིག་ལོག་བསམ་ཅིག་བསམ་ན་རྩ་ཉིད་ནས་མེད། ང་དེ་ང་རིག་སྔོན་མ་དཀའ་ཁག་འཕྲད་ཀྱི་འདི་ཅིག་བཤད་བཞག་ན། དེ་རིང་ཁ་སང་གཟུགས་པོ་དེ་བདེ་ཐང་ཆེན། གཟུགས་པོ་ལ་ན་ཡ་ཚ་ཡ་ག་གེ་མེད་མཁན་དེ་ཚོ་གི་ངའི་གཟུགས་པོ་དེ་ཡག་པོ་ཅིག་ཡིན་བསམ་བསམ་གི་བསམ་ན་དེ་ཁོ་ཤེས་ཡ་ས་མ་རེད། གཟུགས་པོ་དེ་ལ་དཀའ་ལས་ཀྱི་འཕྲད་ན་ཚ་ཅིག་འོང་ཚར་དུས། ཨོ་ང་སྔོན་མ་གཟུགས་པོ་བདེ་ཐང་གང་ད་ངོ་མ་སྐྱིད་པོ་ཅིག་ཡིན་ཟེར། ཨ་ད་དེ་རིང་ཁ་སང་འདི་འདྲ་སྡུག་པོ་ཅིག་རེད་བསམ་དེ་དེ་ནས་ཕྱིན་སྔོན་མ་དེ་ཚོ་ལ་བསམ་བློ་གཏོང་དེ་ནས་འགྱོད་པ་དགོས་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་ཡིན་དུས། དེ་ནི་གཟུགས་པོ་བདེ་ཐང་ཅན་དེ་ཚོ་གི་ཡིན་ནའང་བདེ་ཐང་དེའི་རིན་ཐང་དེ་ཧ་ཅིག་གོ་མཁན་ཅིག་རེད་ན་བསམ་བསམ་གི་དེ་གི་བསམ་བློ་ཐོག་ནས་པ། ང་རང་སྔོན་མ་དཀའ་ཁག་འཕྲད་རབས། མི་གི་ཏིས་སི་ཏིས་སི་མཐོང་ཆུང་བྱེད་རབས། ཡང་མི་ལ་ལ་གི་རོགས་པ་བྱེད་རབས་ཟེར་སྐད་ཆ་བཤད་རྒྱུ་དེ། མི་ལ་ད་མི་སུ་ལ་ཡིན་ན་དཀའ་ཁག་དེ་འཕྲད་གི་དུས་སེམས་ལ་སྡུག་བསྔལ་ཡོད་རྒྱུ་དེ་གཏན་འཁེལ་རེད། ང་གཅིག་པུ་མ་རེད། ཡིན་ནའང་དེ་རིང་ཁ་སང་ང་ལ་ཅིག་བཤད་རྒྱུ་གོ་སྐབས་འདྲ་ཅིག་དགོས། ང་རིག་བཤད་བསམ་གྱི་བསམ་བློ་འདྲ་ཅིག་ཡོད། དེའི་རྐྱེན་གྱིས་ངས་སྐད་ཆ་དེ་བཤད་བཞག་པ་ཡིན། དེ་ནས་ད་ཨེ་མགོ་རང་འདམ་པ་དང་འདི་ཚོ་གི་ད་ཨེ་ཙི་དེ་སྔོན་འགོག་བྱེད་དགོས་རེད། ང་ཚོ་ཨེ་ཙི་དེ་གཟབ་དགོས་རེད། ཨེ་ཙི་དེ་འགོ་ས་གི་ལམ་དེ་གསུམ་ཡོད་རེད་ཟེར་མང་པོ་བཤད་འདུག་འདུག་ཨོ་ཡིན་རྒྱུ་རེད། དེ་ནས་ད་མི་